དེ་ནས་སྒྲུབ་པ་ཁྱད་པར་བ་ཟེར་རྒྱུ་དེ་གི་མ་ཁྱབ་པའི་སྐྱོན་མེད། ཅི་ཟེར་དུས་བསྒྲུབ་བྱ་ལ་སྒྲུབ་པར་མིང་བཏགས་པ་ཡིན་པའི་ཕྱིར་ན་བསྒྲུབ་བྱ་ཡང་འདིའི་ཁོངས་སུ་བསྡུས་བཞག་ཡོད་ལེ་རེད་གསུངས། དེ་ཡིན་དུས་མ་ཁྱབ་པའི་སྐྱོན་མེད་ཀྱི། ཆོས་རྗེ་ས་སྐྱ་པཎྜི་ཏས་བཤད་དོ། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་ཆོ་ག་ལས་ཐོབ་པར་བྱེད་པ་ལ་སེམས་བསྐྱེད་ཅེས་བྱ་ལ། དེ་ཉིད་ལ་ཆོ་གས་མ་ཟིན་པ་ལ་བྱང་ཆུབ་ཀྱི་སེམས་ཙམ་དང་། ཆོ་གས་ཟིན་པ་ལ་བྱང་ཆུབ་སེམས་བསྐྱེད་ཅེས་བྱ་བ་ཡིན་ལ། དེ་ཉིད་ལ་མི་མཐུན་པའི་ཕྱོགས་སྤོང་བའི་སེམས་པ་རྒྱུན་ཆགས་ཡོད་ན་སེམས་བསྐྱེད་ཀྱི་སྡོམ་པ་ཞེས་བྱ་བ་ཉིད་དུ་འགྱུར་རོ། དབྱེ་ན་ཡུལ་གྱི་སྒོ་ནས་ཀུན་རྫོབ་ཀྱི་སེམས་བསྐྱེད་དང་དོན་དམ་པའི་སེམས་བསྐྱེད་གཉིས། སྐྱེ་ཚུལ་གྱི་སྒོ་ནས་རགས་པ་བརྡ་ལས་བྱུང་བ་ཆོ་ག་ལས་ཐོབ་པ་གཅིག་དང་། ཆོ་ག་གི་སྒོ་ནས་ཐོབ་རྒྱུ་མ་ཡིན་པ་ཕྲ་བ་ཆོས་ཉིད་ཀྱིས་ཐོབ་པ་དོན་དམ་པའི་སེམས་བསྐྱེད་ཞེས་པ་ལྟ་བུ་གཉིས་ཡོད། ངོ་བོའི་སྒོ་ནས་བྱང་ཆུབ་སྨོན་པའི་སེམས་དང་བྱང་ཆུབ་འཇུག་པའི་སེམས་གཉིས། ས་མཚམས་ཀྱི་སྒོ་ནས་དབྱེ་ན། མོས་པས་ཐོབ་པ་དང་ལྷག་བསམ་དག་པ་དང་། རྣམ་པར་སྨིན་པ་དང་སྒྲིབ་པ་སྤོང་བ་སྟེ། ཚོགས་སྦྱོར་ན་མོས་པས་ཐོབ་པ། མ་དག་ས་བདུན་ན་ལྷག་བསམ་དག་པ། དག་པ་ས་གསུམ་ན་རྣམ་པར་སྨིན་པ། སངས་རྒྱས་ཀྱི་ས་ན་སྒྲིབ་པ་སྤོང་བ་ཡིན་དུས་ལས་ས་མཚམས་ཀྱི་སྒོ་ནས་དབྱེ་བ། དཔེ་ཡི་སྒོ་ནས་དབྱེ་ན། དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་ལ་སོགས་པའི་སྐབས་སུ་དེ་ཡང་ས་སེར་ཟླ་བ་མེ་ཞེས་སོགས། ས་ལྟ་བུ་ནས་སྤྲིན་ལྟ་བུའི་བར་22་བཤད་པ་ལྟ་བུ། ལྟ་བུའི་བར་རམ། གྲོགས་ཀྱི་སྒོ་ནས་འདུན་པ་དང་ལྡན་པའི་སེམས་བསྐྱེད་ནས་ཆོས་ཀྱི་སྐུ་དང་ལྡན་པའི་སེམས་བསྐྱེད་ཀྱི་བར་22་ཡོད་དོ་གསུངས། དེ་ལྟར་སྤྱི་ཡི་དབྱེ་བའི་རྣམ་གཞག་དེ་རགས་རིམ་ཙམ་ངེས་པར་བྱས་ནས། སྐབས་ཀྱི་དོན་ཉམས་སུ་ལེན་པར་བྱེད་པ་ལ་ཟེར། དེ་ནི་སྐབས་འདིར་ནི་བྱང་ཆུབ་ཀྱི་སེམས་དེ་དངོས་སུ་རང་རྒྱུད་ལ་བསྒོམ་ཞིང་གོམས་པར་བྱ་བའི་གི་སྐབས་ལྟ་བུ་མན་ངག་གི་གཞུང་རེད་དེ་ཡོད་ལ་རེད། ད་དེ་འདྲ་ཡིན་དུས་ལས་རྣམ་གཞག་དེ་ཚོ་ཐམས་ཅད་ཀྱི་དེ་ནི་མཚན་ཉིད་དང་དབྱེ་བ་དང་དོགས་པ་གཅོད་ཚུལ་ལ་སོགས་པ་དེ་ཚོ་གཙོ་བོ་དེ་ནི་ཐོས་བསམ་གྱིས་གཏན་ལ་ཕབ་པའི་གནས་སྐབས་སུ་བཤད་པ་ལྟ་བུ་དེ་ལ་ལྟོས་པ་མ་ཡིན་པ། དེ་ནི་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་བློ་སྦྱོང་བའི་གི་ཆེད་དུ་ཡིན་པས་ན་དེ་ཡི་དོན་ཉམས་སུ་ལེན་པ་ལ། གཞན་ཕྱིར་འབྲས་བུ་འདོད་པ་སྨོན་པའི་སེམས། འབྲས་ཕྱིར་ལམ་ལ་སློབ་པ་འཇུག་པའི་སེམས། ཞི་ལྷག་ཟུང་དུ་འབྲེལ་བ་དོན་དམ་སེམས་ཞེས་སོ། ད་དེ་ལྟར་ས་བཅད་རྣམ་པ་གསུམ་ཡོད། དེའི་ནང་ནས་གཞན་ཕྱིར་འབྲས་བུ་འདོད་པ་སྨོན་པའི་སེམས་དེ། དང་པོ་སྨོན་པའི་བདག་ཉིད་ཅན་ནི། གཞན་དོན་གྱི་ཆེད་དུ་རྫོགས་བྱང་ལ་སྨོན་པའི་སེམས་ཡིན་ཏེ། མགོན་པོ་བྱམས་པས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་གཞན་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་འདོད་པའི་བློའམ་སེམས་དེ་ལ། སྨོན་པ་སེམས་བསྐྱེད་ཟེར་ན་འདྲ། སྡོམ་པས་མ་ཟིན་པ་དེ་ལ་སྨོན་པའི་སེམས་ཟེར་ནས་བཞག་དགོས་རེད། དེ་ལྟ་བུའི་སྨོན་སེམས་བསྐྱེད་པ་ལ་ཕན་ཡོན་དཔག་ཏུ་མེད་པ་ཡོད་དེ། སྤྱོད་འཇུག་ལས། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ་བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས་ཞེས་པ་སྟེ། དེ་ནས་དཔེར་ན། སྔོན་གྱི་དུས་སུ། དེད་དཔོན་མཛའ་བོའི་བུ་མོ་གིས་རང་གི་མ་ཡི་མགོ་ལ་རྡོ་ཐོག་བསྣུན་པའི་རྣམ་སྨིན་ལ་བརྟེན་ནས། དེ་ནས་ཁོ་རང་ལྕགས་ཀྱི་ཁང་པ་ཞིག་གི་ནང་དུ་སླེབས་པའི་ཚེ་ན། དེ་ནས་ཁོ་རང་མི་ཞིག་གི་མགོ་ལ་ལྕགས་སྲེག་གི་འཁོར་ལོ་འཁོར་ནས་ཀླད་པ་ཤ་ཐར་ཐར་དུ་འཐོར་བ་མཐོང་ནས། དེ་ནས་འདི་ཅི་ཉེས་པ་ཡིན་ཞེས་གསུངས་པའི་ཚེ་ན། དེ་ནས་མི་དེ་གིས། འདི་ནི་མ་ཡི་མགོ་ལ་རྡོ་པས་བསྣུན་པའི་རྣམ་སྨིན་གྱི་འབྲས་བུ་ཡིན། ཁྱེད་རང་ཚངས་པ་བླ་མའི་མཁར་གྱི་བདེ་བ་དེ་མི་མྱོང་ནས་འདི་ར་ཅི་ཡི་ཕྱིར་ན་འོང་ལེ་ཡིན་ཟེར་ནས་བཤད་དུས་ལས། དེ་ནས་མཛའ་བོའི་བུ་མོ་གི་བསམ་པ་ལ། ངས་ཀྱང་མ་ཡི་མགོ་ལ་རྡོ་ཐོག་བསྣུན་པ་ཡིན་པས་ན། ད་ལས་ཀྱི་དབང་གིས་འདིར་དེད་པ་འདྲ་སྙམ་དུ་བསམ་མ་ཐག་ཏུ། དེ་འདྲའི་ལྕགས་སྲེག་གི་འཁོར་ལོ་དེ། དེ་ནས་གང་བཅིངས་པ་དེ་ནི་གྲོལ་བར་གྱུར་ཅིག་གང་གྲོལ་བ་དེ་ནི་བཅིངས་པར་གྱུར་ཅིག་ཅེས་པའི་སྒྲ་གྲགས་མ་ཐག་ཏུ། དེད་དཔོན་མཛའ་བོའི་བུ་མོ་གི་སྤྱི་བོ་ལ་འཁོར་འོང་དུས་ལས། དེ་ནས་དང་པོ། དེ་ནས་ཤ་དང་རུས་པ་ཕུག་ཅིང་ཀླད་པ་གཏོར་བའི་སྡུག་བསྔལ་བཟོད་དཀའ་བ་ཞིག་བྱུང་། དེ་ནས་འདི་ལྟ་བུའི་མ་ཡི་མགོ་ལ་རྡོ་ཐོག་བསྣུན་ནས། དེ་ནས་ལྕགས་སྲེག་གི་འཁོར་ལོ་མགོ་ལ་འཁོར་དགོས་པའི་གི་ཉི་ཚེ་བའི་དམྱལ་བ་གི་སྡུག་བསྔལ་མྱོང་དགོས་མཁན་ཚང་མ་ལ་སྙིང་རྗེ་ཆེན་པོ་ཅིག་སྐྱེས་ནས། ད་དེ་ཚོ་ཚང་མ་གི་རྣམ་སྨིན་གྱི་འབྲས་བུ་བདག་ཁོ་ན་ལ་སྨིན་པར་གྱུར་ཅིག་མ་ཡི་མགོ་ལ་རྡོ་ཐོག་བསྣུན་པའི་དེ་ནི་རྣམ་སྨིན་གྱི་འབྲས་བུ་སེམས་ཅན་གཞན་སུ་ལ་ཡང་མི་མྱོང་བར་གྱུར་ཅིག་སྙམ་དུ་བསམ་ནས། སེམས་ཅན་རྣམས་ཀྱི་མགོ་ལ་ལྕགས་སྲེག་གི་འཁོར་ལོ་འཁོར་བའི་གི་ཀླད་ནད་ཙམ་ཞིག་དེ་སྡུག་བསྔལ་བྱེ་བྲག་པ། དེ་ནི་སེམས་ཅན་ཡང་བྱེ་བྲག་པ་དེ་འདྲའི་ལས་བསགས་པའི་གི་སེམས་ཅན་དེ་ཚོ་གི་ཀླད་ནད་ཙམ་ཞིག་བསལ་ལོ་སྙམ་དུ། དེ་ནི་དེད་དཔོན་མཛའ་བོའི་བུ་མོ་གི་བསམ་མ་ཐག་ཏུ་ཤིང་ཏཱ་ལ་བདུན་གྱི་སྲིད་ཙམ་དུ་ནམ་མཁའ་ལ་འཕགས་ཏེ་བདེ་ཆམ་མེར་གནས་པའི་མོད་ལ། དེ་ནི་དུས་བྱས་ཏེ་33པའི་ལྷ་ཡུལ་དུ་གཤེགས་པའི་ལོ་རྒྱུས་ཡོད་རེད། དེ་ནི་དེ་འདྲ་ཡིན་དུས་ལས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་རྒྱུ་དེ་གི་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཞིག་བསལ་བའི་གི་བསམ་པ་མ་ཡིན་པ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཡོངས་རྫོགས་ཀྱི་དེ་ནས་ཁོ་རང་སྡུག་བསྔལ་ཡོད་དོ་ཅོག་ཐམས་ཅད་བསལ་ནས། དེ་ནས་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་འདོད་པའི་བསམ་པ་འདྲ་བོ་རེད་དེ་ཡོད་ལེ་རེད། དེ་ནས་འདི་ནི་དེ་ལས་ཀྱང་ཤིན་ཏུ་ཆུང་དེ་ཡོད་ལེ་རེད། ཅི་རེད་ཟེར་དུས། མ་ཡི་མགོ་ལ་རྡོ་ཐོ་བསྣུན་པའི་རྣམ་སྨིན་ཉམས་སུ་མྱོང་བའི་གི་སེམས་ཅན་གྱི་རིགས་དེ་གུད་དུ་ཚུར་སྐྱེས། སྡུག་བསྔལ་ཡང་ཀླད་ནད་ཙམ་ཞིག་ཉམས་སུ་མྱོང་བ་དེ་གུད་དུ་ཚུར་སྐྱེས། དེ་ནས་དེ་ཀླད་ནད་དེ་མི་འབྱུང་བ་དེ་ཕར་བསལ་ལོ་སྙམ་དུ་བསམ་པ་མ་གཏོགས་སངས་རྒྱས་ཀྱི་གོ་འཕང་ལ་བཀོད་འདོད་ལ་སོགས་པ་ཡང་དེ་དུས་ཤེས་ཡོད་ལེ་མ་རེད་དེ། དེ་འདྲའི་སྙམ་དུ་བསམ་ན་ཡང་ཕན་འདོགས་པའི་བསམ་པ་དང་ལྡན་ཏེ་བསོད་ནམས་དཔག་ཏུ་མེད་པ་དང་ལྡན་ནས་ཉི་ཚེ་བའི་དམྱལ་བ་ལས་དེ་མ་ཐག་ཏུ་ཐར་ཏེ་33་པའི་ལྷ་ཡུལ་དུ་གཤེགས་པའི་གི་ལོ་རྒྱུས་སོགས་ཡོད་པ་ཡིན་ན་ཟེར། དེ་གི་གཏམ་རྒྱུད་དེ་ལས་སྦྱར་བཞག་ན་ཆོག་ལེ། དེ་ནས་བྱང་ཆུབ་སེམས་དཔའ་རྣམས་ནི་དེ་ཙམ་མི་ཟད་སེམས་ཅན་རེ་རེ་གི་ཡང་སྐྱེ་རྒ་ན་འཆི་ལ་སོགས་པའི་གི་མི་བདེ་བའི་སྡུག་བསྔལ་དཔག་ཏུ་མེད་པ་བསལ་བར་འདོད་ཅིང་། སེམས་ཅན་རེ་རེ་ལ་ཡང་སྡུག་བསྔལ་བསལ་བ་ཙམ་དུ་མི་ཚད། དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུམ་གྱི་ཚད་མེད་དཔག་ཏུ་མེད་པའི་གི་ཡོན་ཏན་ཐམས་ཅད་སེམས་ཅན་རེ་རེ་ལ་ཡང་དེ་ནི་བསྒྲུབས་ནས་སེམས་ཅན་རེ་རེ་བཞིན་དུ་སངས་རྒྱས་ཀྱི་གོ་འཕང་ལ་བཀོད་སྙམ་པ་ཡིན་པས་ཡོན་ཏན་དཔག་ཏུ་མེད་པ་སྒྲུབ་པར་འདོད་པ་ཡིན་པས་དེ་འདྲ་དེ་ལ་བསོད་ནམས་དཔག་ཏུ་མེད་པ་དང་ལྡན་པ་ནི་སྨོས་ཅི་དགོས་ཏེ་སྨོས་མ་དགོས་སོ་ཞེས་སོ། དེས་ན་བྱང་ཆུབ་ཏུ་སྨོན་པའི་སེམས་སྐྱེ་བ་འདི་ཤིན་ཏུ་དཀོན་ཞིང་། བྱང་ཆུབ་སྨོན་པའི་སེམས་རང་རྒྱུད་ལ་བཅོས་མ་མ་ཡིན་པ་ཞིག་སྐྱེ་བ་འདི་དཀོན་པོ་རེད་དེ། གལ་སྲིད་སྐྱེས་ན་གོང་དུ་བཤད་མ་ཐག་པ་བཞིན་དུ་ཕན་ཡོན་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཡིན་ཏེ། སྤྱོད་འཇུག་དེ་ཉིད་ལས། ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་འདི་ཡོད་དང་། སེམས་ཅན་དེ་དག་ཉིད་ལ་བསྔོ། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། ཞེས་སོགས་ཏེ། དེ་ནི་འཇིག་རྟེན་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་རྒྱུ་དེ་བསམ་པ་བཟང་པོ་ཞིག་ཡིན་མོད་ཀྱི། འོན་ཀྱང་དེ་ནི་ཕ་དང་མ་རྣམས་ཀྱིས་རང་གི་བུ་ལ་བསམ་པ་བཟང་པོ་ཡོད་དུས་ལས་ད་དེ་ཚོ་ལ་བྱང་ཆུབ་ཀྱི་སེམས་དེ་ཡོད་སྲིད་ཀྱི་རེད་བསམ་ན། ཕའམ་ཡང་ན་མ་ཡང་རུང་སུ་ལ་འདི་འདྲའི་ཕན་སེམས་ཡོད་དེ་ཡོད་སྲིད་པ་མ་ཡིན། དཔེར་ན་བྱང་ཆུབ་སེམས་དཔའ་མ་ཡིན་པའི་གི་དེ་ནི་ཕ་མ་གཅིག་ཡོད་ཁ་ཞིག་ན་དེ་གི་བུ་ལ་ཕན་སེམས་ཡོད་རེད་དེ། དེ་ནི་ཟས་དང་གོས་ལ་སོགས་པ་དང་ལྡན། ཚེ་རིང་ཞིང་ནད་མེད་པ་ལ་སོགས་པ་ཞིག་ཐོབ་དང་དབང་ཐང་ལ་སོགས་པ་ཆེ་བ་དེ་ཙམ་ཞིག་ཡིད་ལ་བྱེད་པ་མ་གཏོགས། བྱང་ཆུབ་སེམས་དཔའ་མ་ཡིན་པའི་ཕ་མ་དེ་ཚོ་གིས་ང་ཡི་བུ་འདི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སྙམ་དུ་བསམ་པའི་བསམ་པ་དེ་ཡོད་མི་སྲིད་པས་ན་སུ་ལ་འདི་འདྲའི་ཕན་སེམས་ཡོད། ད་དེ་ཚོ་ཕ་མ་དེ་ཚོ་མི་ཤེས་ནས་ཡིན་གྱི་རེད། དེ་ནི་ལྷ་དང་དྲང་སྲོང་མངོན་པར་ཤེས་པ་ལྔ་དང་ལྡན་པའི་དྲང་སྲོང་རྣམས་ལ་ནི་ལོས་ཡོད་བསམ་ན། ལྷ་དང་དྲང་སྲོང་རྣམས་ཀྱང་རུང་སྟེ་ཡོད་པ་མ་ཡིན་ཏེ། དེ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་མངོན་པར་ཤེས་པ་ལྔ་དང་ལྡན་པའི་དྲང་སྲོང་རྣམས་ཀྱང་བྱང་ཆུབ་སེམས་དཔའ་ཡིན་ན་ནི་ཁ་ཁ་རེད། བྱང་ཆུབ་སེམས་དཔའ་མ་ཡིན་པའི་གི་ལྷ་དང་དྲང་སྲོང་རྣམས་ཐམས་ཅད་ཀྱིའོ། དེ་ནི་ཁོ་རང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་འདྲ་བའི་གི་སེམས་ཅན་སངས་རྒྱས་ཀྱི་གོ་འཕང་ལ་བཀོད་འདོད་ཀྱི་བསམ་པ་བཟང་པོ་དེ་ཡོད་མི་སྲིད། དེ་ནི་ད་དེ་ཚོ་ལ་མེད་ཁ་ཞིག་ན་ཚངས་པ་ལ་ནི་ཚད་མེད་པ་བཞི་དང་ལྡན་པའི་གང་ཟག་ཡིན་པར་བཤད་པས་ན། ཚད་མེད་བཞི་ཡི་གནས་པ་དང་བཅས་པའི་ཚངས་པའི་གནས་པ་ཞེས་བཤད་པ་ཡིན་པས་ན། ཚངས་པ་ལ་ནི་ད་བྱང་ཆུབ་ཀྱི་སེམས་དེ་ལོས་ཡོད་བསམ་ན། ཚངས་པ་ལ་ཡང་འདི་ཡོད་དམ་ཅི་སྟེ་མེད་ཟེར། ཚངས་པ་གི་ཚངས་པའི་གནས་པ་ཚད་མེད་བཞི་ཞེས་བཤད་རྒྱུ་ནི་ཡོད་མོད་ཀྱི། འོན་ཀྱང་དེ་ཚངས་པ་ཁོ་རང་གི་འཁོར་ལ་དམིགས་ནས། དེ་ནས་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་བཞི་སྒོམ་པ་བརྩིས་ན་བཞི་ཡི་བློ་སྐྱེ་བ་ཙམ་ཞིག་ཡིན་མ་གཏོགས། དེ་ནས་སེམས་ཅན་ཐམས་ཅད་ལ་དམིགས་པ་མེད། ཁོ་རང་གི་འཁོར་དེ་ལ་ཡང་དེ་ནས་ཁོ་རང་ཚངས་རིས་སུ། དེ་ནས་ཁོ་རང་ཚངས་རིས་ཀྱི་བདེ་བ་ལ་ལོངས་སྤྱོད་པའི་བསམ་པ་ཙམ་ཞིག་ཡིན་མ་གཏོགས། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་པ་དེ་བྱང་ཆུབ་སེམས་དཔའ་མ་ཡིན་པའི་ཚངས་པ་ལ་ཡོད་མི་སྲིད་པས་ན་འདི་ཡོད་དམ་ཅི་སྟེ་མེད། དེ་འདྲ་བྱས་དུས་སེམས་ཅན་དེ་དག་ཉིད་ལ་བསྔོ། རང་གི་དོན་དུ་འདི་འདྲའི་སེམས་གསུངས་ཏེ། དེ་ནས་ཕ་མ་དང་ལྷ་དང་དྲང་སྲོང་དང་ཚངས་པ་ལ་སོགས་པ་སེམས་ཅན་དེ་དག་ཉིད་ལ་སྔོན་ཆད་ཁོ་རང་རང་གི་དོན་དུ་ཡང་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སྙམ་པའི་འདི་འདྲ་བའི་བྱང་ཆུབ་ཀྱི་སེམས་དེ་སྐྱེས་མ་མྱོང་ལེ་ཡིན་ན། དངོས་སུ་སྐྱེས་མི་མྱོང་རྒྱུ་ཕར་བཞག་སྟེ་རྨི་ལམ་དུ་ཡང་མ་རྨིས་པ་ཡིན་ན། དེ་ནི་གཞན་ཞིག་ལ་དམིགས་ནས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནི་ག་ལ་སྐྱེ་སྟེ། གཞན་གྱི་དོན་དུ་ནི་ག་ལ་སྐྱེ་སྟེ། དེ་ནི་མི་སྐྱེ་བ་ཁོ་ནའོ་ཞེས་སོ། དེ་ཚོ་ལ་ཡང་ཡོད་པ་མ་ཡིན་ཞེས་པའི་དོན། འོ་ན་བྱང་ཆུབ་ཀྱི་སེམས་དེ་རྒྱུ་གང་ལ་བརྟེན་ནས་སྐྱེ་ཞེ་ན། རྒྱུ་སྙིང་རྗེ་ཆེན་པོ་ལ་བརྟེན་ནས་སྐྱེ་བ་ཡིན་ཏེ། བྱང་ཆུབ་སེམས་དཔའི་སྡེ་སྣོད་ལས། འདི་ལ་བྱང་ཆུབ་སེམས་དཔའི་བྱང་ཆུབ་ཏུ། མངོན་པར་མོས་པའི་སྔོན་དུ་འགྲོ་བ་ནི་སྙིང་རྗེ་ཆེན་པོ་ཡིན་ནོ་ཞེས་སོ། དེས་ན་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་སྙིང་རྗེ་ཆེན་པོ་དེ་མེད་ན། འབྲས་བུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་རྒྱུད་ལ་མི་སྐྱེ་བའང་མི་འབྱུང་ཞིང་། སྙིང་རྗེ་དེ་ཡང་བྱམས་པ་ལ་བརྟེན་ནས་སྐྱེ་དགོས་པས་ན་བྱམས་པའི་རྩ་བ་ཅན་ཡིན་པས། དང་པོ་སེམས་ཅན་བདེ་བ་དང་ལྡན་འདོད་ཀྱི་བྱམས་པ་ཡོད་ན། དེ་ལ་སེམས་ཅན་ སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་སྐྱེ། སྙིང་རྗེ་ཆེན་པོ་བཅོས་མ་མ་ཡིན་པ་གང་ལ་ཡོད་པ་དེ་ལ། དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བ་ལ་ཚེགས་མེད་པའི་གི་རྒྱུ་ཚོགས་གྲངས་ཚང་འདྲ་པོ་རེད་འོ་ལེ་ཡིན་དུས་ལས། བྱམས་སྙིང་རྗེ་གཉིས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ཏེ། དམིགས་ཡུལ་རྣམས་བདེ་བ་དང་ལྡན་འདོད་དང་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེས་པ་ན། འདི་རྣམས་བདེ་བ་ལ་འགོད་པ་དང་སྡུག་བསྔལ་ལས་སྒྲོལ་བ། དེ་ཡི་ཁུར་རམ། དེ་ཡི་འོས་བབ་འདྲ་པོ་དེ་བདག་ལ་བབ་ཅིང་། དེ་ལྟར་བྱེད་པར་སྤྲོ་ཡང་དེ་ལྟར་དུ་སྤྲོ་ཡང་། ད་ལྟ་བདག་ལ་དེ་ལྟ་བུའི་ནུས་པ་མེད། བདག་ལས་ལྷག་པའི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་འཇིག་རྟེན་པའི་ཆེན་པོ་རྣམས་ལ་ཡང་། དེ་ནི་སེམས་ཅན་བདེ་བ་ལ་འགོད་སྡུག་བསྔལ་ལས་བསྒྲལ་བའི་ནུས་པ་དེ་མེད། ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་འཕགས་པའི་ཁོངས་སུ་གཏོགས་པ་ཕལ་མོ་ཆེ་རྣམས་ལའང་མེད། འོ་ན་དེ་འདྲ་གི་ནུས་པ་དེ་སུ་ལ་ཡོད་ན། རྣམ་པ་ཐམས་ཅད་མཁྱེན་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རྫོགས་པའི་སངས་རྒྱས་ཁོ་ན་ལ་ཡོད་དེ། དེའི་རྒྱུ་མཚན། སངས་རྒྱས་དེ་ནི་སངས་རྒྱས་ཁོ་ན་ལ་ཡོད་པ་དེའི་རྒྱུ་མཚན་ནི། སངས་རྒྱས་དེ་ནི་སྒྲིབ་པ་གཉིས་བག་ཆགས་དང་བཅས་པ་ལྟ་བུའི་སྐྱོན་གྱི་ཉེས་པ་ཐམས་ཅད་དང་བྲལ། སྤངས་པ་དང་རྟོགས་པ་ཕུན་སུམ་ཚོགས་པའི་ཡོན་ཏན་གྱི་ཆོས་ཐམས་ཅད་དང་ལྡན། དེ་བཞིན་དུ་ཟག་པ་མེད་པའི་བདེ་བ་དམ་པའི་གོ་འཕང་ལ་དབང་འབྱོར་ཏེ། འགྲོ་བ་མ་ལུས་པ། སྲིད་པའི་མཐའ་དང་ཞི་བའི་མཐའ་སྟེ་སྲིད་ཞིའི་རྒུད་པ་ལས་སྐྱོབ་པའི་ཐུགས་རྗེ་དང་ཕྲིན་ལས་མངའ། དེ་འདྲ་དེ་ལ་ཕུར་ཚུགས་སུ་གསོལ་བ་བཏབ་ན་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་བདེ་བླག་ཏུ་སྩོལ་བར་ནུས་པ་དེ་སངས་རྒྱས་ཉག་གཅིག་ལས་གཞན་སུ་ཡང་མེད་པས། དེ་ལྟ་བུའི་གོ་འཕང་དེ་ཅི་ནས་ཀྱང་ཐོབ་པར་བྱ། དེ་འདྲའི་གོ་འཕང་དེ་ཐོབ་ནས་སེམས་ཅན་རྣམས་གནས་སྐབས་སུ་དེད་དཔོན་ཐབས་ལ་མཁས་པའི་རྒྱ་མཚོའི་གླིང་དུ་ཡིད་འོང་གི་གྲོང་ཁྱེར་བསྐྲུན་ནས། ལམ་གྱི་མཚོ་ནང་དུ་ངལ་ཞིང་དུབ་པའི་ཚོང་པ་རྣམས་ཐམས་ཅད་དེ་ནས་སྐམ་སའི་གླིང་དུ་ངལ་གསོ་སྟེ་དབུགས་འབྱིན་པར་བྱེད་པ་ལྟར་དུ་དཔེ་བཞག་ནས། དཔེ་དེ་བཞིན་དུ་རྫོགས་པའི་སངས་རྒྱས་ཀྱིས་ཀྱང་ཐེག་པ་རིམ་པ་གསུམ་གྱི་ཆོས་བསྟན་དགོས་པའི་རྒྱུ་མཚན་དེ། གདུལ་བྱ་རིགས་ཅན་གསུམ་སོ་སོའི་བསམ་པ་དང་མཐུན་པར། དེ་ནི་མཐར་ཐུག་ཐེག་པ་གཅིག་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཉག་གཅིག་མ་གཏོགས་དེ་ལས་གཞན་པའི་ཐར་པ་ཞེས་བྱ་བ་ཞིག་མེད་མོད། མེད་དེ། དེ་ནི་མྱ་ངན་འདས་ན་སངས་རྒྱས་མ་ཐོབ་པར་མྱ་ངན་འདས་པ་མི་ཐོབ་སྟེ་ཞེས་རྒྱུད་བླ་སོགས་ལས་གསུངས་པ་ལྟ་བུ་ཡིན་མོད། འོན་ཀྱང་གནས་སྐབས་དེད་དཔོན་ཐབས་ལ་མཁས་པས་དེ་ནི། བར་སྐབས་སུ་དེ་ནས་གླིང་སྤྲུལ་ནས། དེ་ནས་ཚོང་ཕྲུག་ལ་སོགས་པ་རྣམས་ནི་ངལ་གསོ་བ་བྱེད་པ་བཞིན་དུ་ལས། དེ་ནས་གནས་སྐབས་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པའི་གི་ལམ་བསྟན་ཏེ། སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ཞི་བའི་བདེ་བ་ལ་ངལ་གསོ་བ་ཙམ་ཞིག་གི་ཆེད་དུ་བསྟན་པ་ཡིན་པས་ན། ཐེག་པ་གསུམ་གྱི་སྒོ་ནས་མྱ་ངན་ལས་འདས་པའི་ས་ལ་བཞག་སྟེ། འཁོར་བའི་སྡུག་བསྔལ་ལས་དབུགས་དབྱུང་ནས། དེ་ནས་མཐར་རིགས་ཅན་གསུམ་ཀ་རིམ་གྱིས་བཞེངས་ལ། མཐར་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་གཞག་པར་བྱའོ་སྙམ་པའི་བློ་བཅོས་མ་མ་ཡིན་པ་སྐྱེས་པ་སྟེ་གསུངས། ད་དེ་འདྲ་བྱེད་དུས་ལས། སངས་རྒྱས་ཀྱིས་ཡང་ཐེག་པ་གསུམ་གྱི་སྒོ་ནས་ཐབས་ལ་མཁས་པའི་སྒོ་ནས་སེམས་ཅན་རྣམས་གནས་སྐབས་འཁོར་བའི་སྡུག་བསྔལ་ལས་དབུགས་དབྱུང་ནས། དེ་ནི་ཁོ་རང་རིགས་ཅན་གསུམ་ཀ་རིམ་གྱིས་བཞེངས། མཐར་ཐུག་དེ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཐབས་དེ་བསྟན་ཡོད་རེད། དེ་ནི་ང་ཚོས་སེམས་བསྐྱེད་པའི་གནས་སྐབས་སུ་ཡང་ངས་དེ་འདྲས་བྱས་བསམ་ནས་སངས་རྒྱས་ཀྱི་གོ་འཕང་ལ་གཞག་པར་བྱའོ་སྙམ་པའི་བློ་བཅོས་མིན་སྐྱེས་པ་སྟེ། སྨོན་སེམས་དམིགས་ཁྲིད་དུ་བྱས་ནས་ཉམས་སུ་ལེན་པ་ནི་བརྒྱུད་པ་འདི་པ་ཁོ་ནའི་ལུགས་ཡིན་ནོ་ཞེས་གསུང་ངོ་། དེ་དག་གི་དོན་བསམ་ཚུལ་ནི། ཀྱེ་མ། བདག་གི་དྲིན་ཅན་གྱི་ཕ་དང་མར་གྱུར་པའི་སེམས་ཅན་འདི་རྣམས་འདོད་པ་བདེ་བ་འདོད་ཀྱང་བདེ་བ་ཐོབ་པའི་ཐབས་ལ་མི་མཁས་པའི་དབང་གིས། ལ་ལ་ནི་སྡུག་བསྔལ་ལ་ལོངས་སྤྱོད། ལ་ལ་ནི་སྡུག་བསྔལ་གྱི་རྒྱུ་མི་དགེ་བ་ལྔ་པོ་ཆེ་ལ་ལོངས་སྤྱོད། མ་རིག་པའི་ལིང་ཏོག་གིས་ནི་ལྡོངས། ཐར་པའི་རྟེན་གྱི་འཁར་བ་དང་ནི་བྲལ། དགེ་བའི་བཤེས་གཉེན་གྱི་དམིགས་བུས་ནི་མ་ཟིན། མཐོ་རིས་དང་ཐར་པའི་ལམ་ནི་བདེ་འཆོས་ཤིང་། ངན་སོང་གསུམ་གྱི་གཡང་ཁར་འགྲིམ་པ་འདི་རྣམས་སྙིང་རེ་རྗེ་ཞེས་ཡུན་རིང་དུ་བསམ། དེ་ཡང་སྙིང་རྗེའོ་ཞེས། དེ་ཙམ་ཞིག་སྙིང་རྗེའོ་ཞེས་ནས་བཞག་པས་མི་ཕན་ཟེར། སྙིང་རྗེའོ་ཟེར་ནས། སེམས་ཀྱི་ཁ་རུ་བསམ། དེ་ནི་ཁ་གི་ཁ་རུ་བརྗོད་ནས། ཁ་རུ་བསྐྱུར་བཞག་ན་དེ་གི་ཕན་ཐོགས་ཡོད་པ་མ་ཡིན་པས་ན་མི་ཕན། འདི་རྣམས་སྲིད་པ་དང་ཞི་བའི་སྡུག་བསྔལ་ལས་བསྒྲལ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལྟ་བུའི་བདེ་བ་ལ་འགོད་དགོས། དེའི་ནུས་པ་ད་ལྟ་བདག་ལ་མེད། སུ་ལ་ཡོད་ན་དོན་གཉིས་མཐར་ཕྱིན་པ་རྫོགས་པའི་སངས་རྒྱས་ཁོ་ན་ལ་ཡོད་ཞེས་སོགས་ཏེ། ཐེག་པ་གསུམ་གྱི་དབང་དུ་བྱས་ན། དེ་ནས་འདི་རྣམས་འཁོར་བའི་སྡུག་བསྔལ་ལས་བསྒྲལ། དེ་ནས་ཐར་པའི་བདེ་བ་ལ་འགོད་དགོས་ཞེས་པ་ལྟ་བུ་ཡང་གོ་ཆོག། དོན་གཉིས་མཐར་ཕྱིན་པ་རྫོགས་པའི་སངས་རྒྱས་ཁོ་ན་ལ་ཡོད་དེ། སངས་རྒྱས་ཀྱི་སྐུ་ལས་འོད་ཟེར་རེ་རེ་བཀྱེ་བས་ཀྱང་། དེ་ནི་ཁོ་རང་རྒྱུད་སྨིན་པའི་སེམས་ཅན་དཔག་ཏུ་མེད་པ་མྱ་ངན་ལས་འདས་པའི་གོ་འཕང་ལ་འགོད་ནུས། དེ་ནི་འདི་རྣམས་ཐམས་ཅད་ཀྱང་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་དང་སེམས་ཅན་རང་རང་སོ་སོའི་གི་དེ་ནི་དགེ་བའི་བག་ཆགས་གཉིས་གང་འཛོམས་པ་ལ་བརྟེན་ནས། དེ་ནི་སངས་རྒྱས་ཀྱི་འོད་ཟེར་བཀྱེ་བ་དེ་སྣང་ཞིང་། འོད་ཟེར་བཀྱེ་བ་སྣང་འོང་དུས་ལ་འོད་ཟེར་རེ་རེས་ཀྱང་བཀྱེ་བ་རེ་རེས་ཀྱང་སེམས་ཅན་དཔག་ཏུ་མེད་པ་དེ་ནི་མྱ་ངན་ལས་འདས་པའི་གོ་འཕང་ལ་བཀོད་པ་ལ་སོགས་པ་སྟེ། ཐེག་པ་ཆེན་པོའི་སྡེ་སྣོད་ནང་ལ་བཞག་ན་ཆོས་ཀྱི་རྣམ་གྲངས་འདི་བསྟན་པའི་ཚེ། དེ་ནི། བྱང་ཆུབ་སེམས་དཔའ་བརྒྱད་བརྒྱད་ནས་བླ་ན་མེད་པ་ཡང་དག་པར་དེ་ནི་རྫོགས་པའི་བྱང་ཆུབ་ཀྱི་དེ་ནི་གོ་འཕང་ཐོབ་པ་ལ་ལུང་བསྟན་ཐོབ་པ་དང་། ཡང་འགའ་ཞིག་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ལ་སོགས་པ་དང་། ད་དེ་འདྲ་གི་སེམས་ཅན་དཔག་ཏུ་མེད་པ་འཕགས་པའི་གོ་འཕང་ལ་བཀོད་པ་ཡང་གསུངས་བཞག་ཅིག་ཡོད་ལེ་རེད་དེ། དེ་འདྲ་གི་མྱ་ངན་ལས་འདས་པའི་གོ་འཕང་ལ་བཀོད་ནས། ཆོས་ཐུན་རེ་གསུངས་པས་ཀྱང་སེམས་ཅན་དཔག་ཏུ་མེད་པ་མྱ་ངན་ལས་འདས་པའི་གོ་འཕང་ལ་འགོད་ནུས་ཏེ། མདོར་ན་མཐོང་ཐོས་དྲན་རེག་ཟེར། སངས་རྒྱས་དེ། དེ་ནི་སྟོན་པ་སངས་རྒྱས་དངོས་དེ། མཐོང་ཐོས་དྲན་རེག་ལ་སོགས་པ། སེམས་ཅན་ལ་ཕན་འདོགས་པའམ་གྲོལ་བ་འདྲ་པོ། གྲོལ་བའི་གི་རྒྱུ་ཡིན་པ་འདྲ་པོ་ཤེས་ཆེ་དགོས། སངས་རྒྱས་ཀྱི་སྐུ་གཟུགས་དང་གསུང་རབ་དམ་པའི་ཆོས་གླེགས་བམ་ལ་སོགས་པ་ལ་ཡང་ཕྲིན་ལས་འདི་ཡོད་པ་ཡིན་པས་ན། མཐོང་ཐོས་དྲན་རེག་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་དཔག་ཏུ་མེད་པའི་དོན་བདེ་བླག་ཏུ་སྒྲུབ་པར་ནུས་པ། དེ་འདྲའི། དེ་ནི་ཁོ་རང་བསམ་གྱིས་མི་ཁྱབ་པའི་ཕྲིན་ལས་མངའ་བ་ནི་སངས་རྒྱས་ཁོ་ནར་འདུག་པས་ན། བདག་གིས་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་ཅི་མ་རུང་། སྐྱེས་ནས་ཀྱང་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱའོ་སྙམ་པའི་བློ་སྐོམ་པ་ཆུ་འདོད་པ་ལྟར་བྱས་ལ། བདག་སངས་རྒྱས་ནས། སེམས་ཅན་ཐམས་ཅད་གནས་སྐབས་སུ་ཐེག་པ་གསུམ་གྱི་སྒོ་ནས་མྱ་ངན་ལས་འདས་པའི་ས་ལ་བཞག་སྟེ། རིགས་ཅན་གསུམ་ཀ་རིམ་གྱིས་སྦྱངས་ལ། མཐར་ཐུག་སེམས་ཅན་ཐམས་ཅད་ཀྱང་སངས་རྒྱས་ཀྱི་གོ་འཕང་ལ་བཞག་པར་བགྱིའོ་ཞེས་སྙིང་ཐག་པ་ནས་བསམ། དེ་ལྟར་འགྱུར་བ་བླ་མ་དང་དཀོན་མཆོག་མཁྱེན་སྙམ་པའི་གདུང་ཤུགས་དྲག་པོས་གསོལ་བ་བཏབ། ཐུན་མཚམས་སུ་ཡང་། ཡོན་ཏན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དུ་མའི་འབྱུང་གནས་སུ་གྱུར་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་ཅི་མ་རུང་ཞེས་དྲན་པ་དང་ཤེས་བཞིན་གྱིས་མི་བརྗེད་པར་བཟུང་སྟེ། དེ་ནས་དྲན་པ་ཉམས་ཤིང་ཨང་གི་མང་གི་ཤེས་བཞིན་གྱིས་བརྟགས་ནས་རྒྱུན་ཆགས་སུ་བསམ། ཉིན་མཚན་དུས་དྲུག་གམ། སྔ་དྲོ་དང་དགོང་མོའི་དུས་སུ། བཟང་སྤྱོད་ཀྱི་དབུ་ནས་འབྱུང་བ་ལྟ་བུའི་ཡན་ལག་བདུན་པ་སྔོན་དུ་འགྲོ་བས་བསམ། ཡང་ན་རྒྱས་པར་ན་དེ་ནི་སྤྱོད་འཇུག་གི་བྱང་སེམས་ཡོངས་བཟུང་གི་སྐབས་ནས་བཤད་པའི་ཡན་ལག་བརྒྱད་ལྟ་བུ་རྒྱས་པོ་བཤད་རྒྱུ་དེ་བྱས་ན་ཡང་ཆོག་རེད། དེ་ནས་བསྡུ་ན་བཟང་སྤྱོད་ལྟ་བུ་གི་དབུ་ནས་འབྱུང་བའི་ཡན་ལག་བདུན་པ་སྔོན་དུ་འགྲོ་བའི་སྤྱོད་འཇུག་ནས་འབྱུང་བ་ལྟ་བུའི་བྱང་ཆུབ་སྙིང་པོ་མཆིས་ཀྱི་བར་སངས་རྒྱས་རྣམས་ལ་སྐྱབས་སུ་མཆི་ཞེས་པ་ལ་སོགས་པའི་སྐྱབས་སུ་འགྲོ་བ་དང་། དེ་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་ཐུགས་ནི་བསྐྱེད་པ་དང་བྱང་ཆུབ་སེམས་དཔའི་བསླབ་པ་ལ་ཞེས་པ་སོགས་ཀྱི་སྨོན་འཇུག་གི་སེམས་བསྐྱེད་བསྡུས་པ་ཙམ་རེ་མ་ཆག་པར་ལེན་པ་གལ་ཆེའོ་ཟེར། རབ་ན་ཉིན་ལན་གསུམ་མཚན་ལན་གསུམ་སྟེ་བྱང་ཆུབ་སེམས་སྡོམ་དེ་རང་གི་ཐུན་དྲུག་ཏུ་ལེན། དེ་ཙམ་མ་ནུས་ན་དེ་ནི་སྔ་དྲོ་རེ་རེ་དང་དགོང་མོ་རེ་རེ་ལེན་ཞེས་པའི་དོན་རེད། གཉིས་པ་འབྲས་ཕྱིར་ལམ་ལ་སློབ་པ་འཇུག་པའི་སེམས་ནི། རྫོགས་བྱང་གི་ཆེད་དུ་གཞན་དོན་ལ་འཇུག་པ་སྟེ། སྨོན་འཇུག་གི་ཁྱད་པར་རིམ་པ་ལྟར་སྤྱོད་འཇུག་ལས། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ཞེས་པ་སྟེ། ཞེས་སོ། དེ་བས་ན་གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་གཞན་དོན་དུ་རྫོགས་པའི་བྱང་ཆུབ་དོན་དུ་གཉེར་བའི་བློ་སྐྱེས་ནས། དེ་བློ་སྐྱེས་པ་དེ་སྨོན་པ་སེམས་བསྐྱེད་ཟེར་ཞུ་བ་རེད། དེ་ནས་བློ་སྐྱེས་ཚར་དུས་སྙིང་ལས་ཆུང་ངུར་མི་འདུག་པར་དེ་ཐོབ་པའི་ཐབས་ལ་འབད་པར་བྱ་དགོས་ཏེ། དེ་ཐོབ་པའི་ཐབས་ལ་འབད་པར་འདོད་པའམ་འབད་པར་དམ་བཅའ་བ་ལྟ་བུ་དེ། དེ་ནི་འབད་པར་འདོད་པའི་བློ་སྐྱེས་པ་ལྟ་བུ་དེ་ནི་འཇུག་སེམས་དང་། དེར་དམ་བཅའ་བ་ལྟ་བུ་དེ་ནི་འཇུག་པ་སེམས་བསྐྱེད་ཞེས་པ་ལྟ་བུ་བཞག་དགོས་པས་ན་དེ་ཐོབ་པའི་ཐབས་ལ་འབད་པར་བྱ་དགོས་ཏེ། མགོན་པོ་བྱམས་པས་གསུངས། མགོ་ལ་སེམས་ཅན་ཁུར་ཆེན་ཆེ་བ་ཡི། བློ་ལྡན་མཆོག་དེ་དལ་གྱིས་འགྲོ་མི་མཛེས། སེམས་དཔའ་མཆོག་རྣམས་དལ་གྱིས་འགྲོ་མི་མཛེས་ཞེས་པ་ཡང་། བདག་གཞན་སྣ་ཚོགས་འཆིང་བས་རབ་བཅིངས་པ། བརྩོན་པ་བརྒྱ་འགྱུར་དུ་ནི་བྱ་བའི་རིགས་ཞེས་སོ། ད་དེ་འདྲ་བྱེད་དུས་ལས། སྨོན་འཇུག་གི་ཁྱད་པར་དེ་གོང་དུ་སྤྱོད་འཇུག་ལས། འགྲོ་བར་འདོད་དང་ཟེར་ཡུལ་གཞན་ནས་གཞན་དུ་འགྲོ་བའི་ཚེ་ན་དེ་འགྲོ་འདོད་ཀྱི་བསམ་པ་ལྟ་བུ་དེ་སྨོན་སེམས་དང་། དངོས་སུ་འགྲོ་བ་ཡི་བྱེ་བྲག་སྟེ། ད་དངོས་སུ་འགྲོ་བ་ཟེར་རྒྱུ་འདི་ཡང་དངོས་སུ་འགྲོ། ཐབས་འདི་ལྟ་བུ་ལ་བརྟེན་ནས་འགྲོ་བར་བྱ་སྙམ་དུ་བསམ་པ་ལྟ་བུ་གཅིག་དང་། དེ་ནས་དངོས་སུ་འགྲོ་བའི་ཚེ་ན་ཡང་ད་འགྲོ་འདོད་དང་། འགྲོ་བའི་ཐབས་ཀྱི་བསམ་པ་གཉིས་ཀ་ཡང་དེ་ནི་ཁོ་རང་མངོན་གྱུར་དུ་མེད་ནའོ། ད་དབང་ལྡན་གྱི་ཚུལ་དུ་ཡོད་དགོས་པ་འདྲ་པོ་དེ་འདྲ་རེད་འོ་འདུག་ལས། འགྲོ་བར་འདོད་པ་དང་། དེ་ནི་དངོས་སུ་འགྲོ་བ་ཡི་བྱེ་བྲག་གིས་འགྲོ་བར་འདོད་པ་ལྟ་བུ་དེ་སྨོན་པ། དེ་ནི་དངོས་སུ་འགྲོ་བ་གི་བསམ་པ་ལྟ་བུ་དེ་འཇུག་པ་ཡིན་ཞེས་པ་ལྟ་བུ་རེད། འོ་ན་བླ་ན་མེད་པའི་བྱང་ཆུབ་སྒྲུབ་པའི་ཐབས་ཅི་ལྟ་བུ་ཞིག་ཡིན་ཞེ་ན། རང་དོན་ཡལ་བར་དོར་ནས་གཞན་སེམས་ཅན་གྱི་དོན་སྒྲུབ་པ་དེ་ཡིན་ཏེ། སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་སྐྱེས་པ་དག་ཅི་ཞིག་དགོས། བྱིས་པས་རང་དོན་བྱེད་པ་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཅི་ནས་ཁྱད་པར་ལྟོས། ཞེས་སོ། དེས་ན་འོ་སྐོལ་རྣམས་སྔོན་ཆད་སྲིད་པ་ཁམས་གསུམ་འཁོར་བ་ལས་མ་ཐར་ཞིང་སྡུག་བསྔལ་སྣ་ཚོགས་མྱོང་དགོས་པ་བྱུང་བ་ཡང་། དྲིན་ཅན་གྱི་ཕ་མར་གྱུར་པའི་སེམས་ཅན་རྣམས་ཡལ་བར་དོར་ནས། རང་གཅེས་འཛིན་མ་རུང་བ་འདི་ཡི་དབང་གིས་རང་ཁོ་ན་གཅེས་པར་འཛིན་པའི་བློས་རང་འདོད་འབའ་ཞིག་སྒྲུབ་པས་ལན་པ་ཡིན་ཏེ། ཐོག་མ་མེད་པ་ནས་ང་མེད་ལ་ང་དང་བདག་མེད་ལ་བདག་ཏུ་བཟུང་ནས་དེ་ཉིད་ལ་གཅེས་སྤྲས་དང་ཁ་འཛིན་བྱ་བའི་ཕྱིར། དེ་ནས་བདག་དེ་སྐྱོང་བའི་ཆེད་དུ་ལས་བདག་ལ་གཅེས་འཛིན་བྱས་ནས་དེ་སྐྱོང་བའི་ཆེད་དུ་ལས་དེ་ནས་གཞན་ལ་གནོད་པ་བསྐྱལ་བ་དགྲ་འདུལ་གཉེན་སྐྱོང་ཚོང་སོ་ནམ་ལ་སོགས་པའི་སྟོབས་ཀྱིས་བསྐྱེད་པའི་སྡིག་པ་བསགས་ཏེ་ལ་སོགས་པའི་སྒོ་ནས་མི་དགེ་བ་བསགས་པས། འཁོར་བ་སྡུག་བསྔལ་སྣ་ཚོགས་མྱོང་དགོས་པ་བྱུང་བ་ཡིན་པའི་ཕྱིར་ཏེ། སྤྱོད་འཇུག་ལས། ཡིད་ཀྱིས་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས། ཞེས། དེ་ནི་རང་གཅེས་འཛིན་གྱི་དབང་གིས་ཀུན་ནས་བསླངས་ཏེ་རང་དོན་བྱེད་པར་འདོད་པས་བསྐལ་པ། དེ་ནི་འཁོར་བ་ཐོག་མ་མེད་པ་ནས་ད་ཡི་བར་དུ་བསྐལ་པ་གྲངས་མེད་རྩིས་གྲངས་ཐེབས་རྒྱུ་མེད་པ་ལྟ་བུ་དེ་འདྲ་གི་བར་དུ་འདས་པར་གྱུར་ཀྱང་། ད་དུང་སྐྱེ་རྒ་ན་འཆི་ངན་སོང་བར་དོ་སོགས་ཀྱི་སྡུག་བསྔལ་གྱི་ངལ་བ་ཆེན་པོ་འདི་ལྟ་བུ་མྱོང་འདུག་ལས་དུ་མ་གཏོགས། དེ་ནི་ཁོ་རང་དེ་ལས་ཐར་བའི་ཐབས་ཅུང་ཟད་ཙམ་ཞིག་ཀྱང་གྱུར་མེད་དུས་ལས་ངལ་བ་ཆེན་པོ་དེ་ལྟ་བུས་ཀྱང་ཁྱོད་ཀྱི་སྡུག་བསྔལ་འབའ་ཞིག་བསྒྲུབས་པ་མ་གཏོགས་དེ་ནི་བདེ་བའི་ཐབས་སྒྲུབ་པར་མ་བྱས་པ་ཡིན་ཞེས་གསུངས་པ་རེད། བདག་གཅེས་འཛིན་གྱི་དབང་གིས་བྱས་དང་བྱེད་ཚད་ཐམས་ཅད་སྡུག་བསྔལ་གྱིས་སྣོན་པ་མ་གཏོགས་བདེ་བ་ཐོབ་པའི་ཐབས་སུ་མི་འགྱུར་བ་ཡིན་པས་ན་ཞེས་སོ། དེ་བས་ན་བདག་གཅེས་འཛིན་ལ་དགྲར་བལྟས་ནས་སྒོ་གསུམ་གྱི་སྤྱོད་པ་ཐམས་ཅད་གཞན་དོན་དུ་ཅི་འགྱུར་གྱི་ཐབས་ལ་བསླབ་པར་བྱ་དགོས་སོ། བདག་གཅེས་པར་འཛིན་པ་ནི་ཉེས་པ་ཐམས་ཅད་ཀྱི་རྩ་བ་དང་། གཞན་གཅེས་པར་འཛིན་པ་ནི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན་པར་ཤེས་པས། དེ་ནི་སྒོ་གསུམ་གྱི་སྤྱོད་པ་ཐམས་ཅད་གཞན་དོན་དུ་ཅི་འགྱུར་གྱི་ཐབས་ལ་བསླབ་པར་བྱ་དགོས་སོ། དེ་ཉམས་སུ་བླང་བ་ལ་གསུམ་སྟེ། བདག་གཞན་མཉམ་པ་བསྒོམ་པ། བདག་གཞན་བརྗེ་བ་བསྒོམ་པ། དེ་དག་གི་སྤྱོད་པ་ལ་བསླབ་པའོ། དེ་ལས་དང་པོ་བདག་གཞན་མཉམ་པ་བསྒོམ་པ་ནི། ཐོག་མ་ཉིད་ནས་བདག་གཞན་བརྗེ་བ་བསྒོམ་མི་ནུས་པ་རྣམས་ལ་དང་པོ་བདག་གཞན་མཉམ་པ་ཙམ་ལ་བློ་སྦྱངས་ཏེ། གོམས་ནས་བདག་གཞན་བརྗེ་བ་ལ་རིམ་གྱིས་འདྲེན་པའི་ཐབས་ལ་མཁས་པ་ཡིན་ཏེ་ཟེར། དང་པོ་བརྗེ་བ་བསྒོམ་རྒྱུ་དེ་ནི་མཉམ་པ་བསྒོམ་རྒྱུ་དེ་ནི་བདག་གཞན་བརྗེ་བའི་བློ་སྐྱེ་བའི་ཐབས་ལ་མཁས་པ་ཡིན་ཏེ། སྤྱོད་འཇུག་ལས། དེ་ཉིད་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ་ཞེས། བདག་གཞན་བརྗེ་བ་བསྒོམ་མི་ནུས་པའི་གང་ཟག་གིས་ཐོག་མར་བདག་དང་གཞན་དུ་མཉམ་པ་དེ་བསྒོམ་དགོས་པས་དང་པོ་ཉིད་དུ། བདག་གཞན་བརྗེ་བ་མ་བསྒོམས་པའི་དང་པོ་ཉིད་དུ་མཉམ་པ་དེ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། དེ་ནི་བདག་བདེ་བ་འདོད་པ་བཞིན་དུ་སེམས་ཅན་གཞན་གྱིས་ཀྱང་བདེ་བ་འདོད། བདག་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་གཞན་གྱིས་ཀྱང་སྡུག་བསྔལ་མི་འདོད་པས་བདེ་བ་འདོད་མཉམ་ཡིན་པས་ན། བདག་གི་བདེ་བ་སྒྲུབ་པ་བཞིན་དུ་གཞན་གྱི་བདེ་བ་ཡང་བདེ་བ་ཐོབ་པའི་ཆེད་དུ་ཡང་འབད། བདག་གི་སྡུག་བསྔལ་བསལ་བའི་ཐབས་ལ་འབད་པ་བཞིན་དུ་སེམས་ཅན་གཞན་གྱི་སྡུག་བསྔལ་བསལ་བའི་ཐབས་ལ་ཡང་འབད་དགོས་སྙམ་དུ། བདེ་དང་སྡུག་བསྔལ་མཉམ་པས་ན་ཐམས་ཅད་བདག་བཞིན་བསྲུང་བར་བྱ་ཞེས་སོ། དེ་ལ་བདག་གཞན་མཉམ་པའི་དོན་ནི་བདག་བདེ་བ་འདོད་པ་ལྟར་སེམས་ཅན་གཞན་ཡང་བདེ་བ་འདོད་པ་ཤ་སྟག་མ་གཏོགས་སྡུག་བསྔལ་འདོད་མཁན་གྱི་སེམས་ཅན་ཡོད་མི་སྲིད་པས་ན་བདེ་བ་འདོད་པ་ཤ་སྟག་ཡིན་པས། བདག་གིས་རང་གི་བདེ་བ་ཐོབ་པའི་ཐབས་ལ་འབད་དགོས་པ་བཞིན་དུ་སེམས་ཅན་གཞན་བདེ་བ་ཐོབ་པའི་ཐབས་ལ་ཡང་བདག་གིས་འབད་དགོས་པ་སྟེ། སེམས་ཅན་གྱི་བདེ་བ་སྒྲུབ་པའི་གྲོགས་བདག་གིས་བྱ། བདག་རང་སྡུག་བསྔལ་མི་འདོད་པ་ལྟར་སེམས་ཅན་གཞན་ཡང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པས་ན། བདག་རང་གི་སྡུག་བསྔལ་བསལ་བའི་ཐབས་ལ་འབད་པ་བཞིན་དུ་སེམས་ཅན་གྱི་སྡུག་བསྔལ་སེལ་བའི་གྲོགས་ཀྱང་བདག་གིས་བྱ་སྙམ་དུ་བསམ་པ་སྟེ། སྤྱོད་འཇུག་དེ་ཉིད་ལས། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་མིན་གཞན་མིན་བདག་བསྲུང་ཞེས་སྐྱེས་སོ། གལ་ཏེ་སེམས་ཅན་གཞན་གྱི་སྡུག་བསྔལ་གཞན་ཉིད་ཀྱིས་བསྲུང་བར་འོས་ཀྱི་ཟེར། ད་དེ་ནི་བདག་གིས་གཞན་གྱི་སྡུག་བསྔལ་བསལ་དགོས་པའི་ཕྱིར་ཞེས་བྱ་བ་ལ་སོགས་པ་དེ་འདྲ་བཤད་འོང་དུས་ལས། དེ་ནི་དེ་ལ་བདག་གཅེས་འཛིན་གྱི་བློ་གིས་འདི་དྲན་སོང་ལེ་རེད། གལ་ཏེ་སེམས་ཅན་གཞན་གྱི་སྡུག་བསྔལ་དེ་སེམས་ཅན་ཁོ་རང་ཁོ་རང་ཚོ་གིས་བསལ་འགྲོ་ལེ་རེད་མ་གཏོགས། སེམས་ཅན་གཞན་ཁོ་རང་ཚོ་གིས་བསལ་འགྲོ་ལེ་རེད་མ་གཏོགས། དེ་ནི་ངས་སེམས་ཅན་གཞན་གྱི་སྡུག་བསྔལ་བསལ་བའི་ཁུར་ལེན་དགོས་དོན་ཅི་ཡོད་སྙམ་དུ་བསམ་ནས་ཁོ་བོ་ཅག་གིས་བསྲུང་བར་མི་ནུས་སོ་སྙམ་ན། འོ་ན། རང་གི་སྡུག་བསྔལ་རང་གིས་བསལ་བ་མ་གཏོགས། རང་གི་གཞན་གྱི་སྡུག་བསྔལ་དེ་བསལ་མི་འོས་པ་དེ་འདྲ་རེད་དེ་ཡོད་ན། རྐང་པ་ལ་ཚེར་མ་ཟུག་པ་ལ་ལག་པས་དེ་ལྟ་བུའི་ཚེར་མ་དེ་འབྱིན་པར་མི་འོས་པ་ཐལ་བར་འགྱུར་ཏེ། རྐང་པའི་སྡུག་བསྔལ་རྐང་པ་ཁོ་རང་གིས་བསལ་དགོས་རེད་མ་གཏོགས་ལག་པས་འབྱིན་པའི་འོས་མ་ཡིན་ཞེས་རིགས་པ་མཚུངས་པའི་ཕྱིར་གསུངས་པ་རེད། སྡུག་བསྔལ་མྱོང་བ་པོ་དེ་ཉིད་ལས་གཞན་པས་དེ་ཡི་སྡུག་བསྔལ་བསྲུང་བར་མི་འོས་པའི་ཕྱིར་ཏེ། ཡང་སྤྱོད་འཇུག་དེ་ཉིད་ལས། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་སྡུག་བསྔལ་ལག་པས་མིན་ཞེས་སོ། དེ་ནི་མི་མཚུངས་ཏེ། དེ་ལ་ཡང་བདག་གཅེས་འཛིན་གྱི་བློ་གིས་འདི་བསམ་འོང་ནི་རེད། དེ་ནི་མི་མཚུངས་ཏེ། རྐང་པ་ནི་རང་གི་རྐང་པ་ཡིན་དུས་ལས། ལག་པ་ཡང་རང་གི་ལག་པ་རེད་དུས་ལས། རྐང་པ་ལ་སྡུག་བསྔལ་བྱུང་བ་དེ་ཚེར་མ་ཟུག་པ་ལྟ་བུའི་སྡུག་བསྔལ་དེ་ལག་པས་ལོས་བསལ། སེམས་ཅན་རྣམས་ནི་རྒྱུད་གཅིག་པ་མ་ཡིན་པ་ཁོ་རང་གཞན་ཡིན་པས་ན། དེ་ནི་ཁོ་རང་ཚོ་གི་སྡུག་བསྔལ་དེ་ཁོ་རང་ཚོ་གིས་བསལ་ལེ་རེད་མ་གཏོགས། ང་རང་གིས་བསལ་བའི་འོས་བབ་ཡོད་མ་རེད། དེ་ནི་རྐང་ལག་རྣམས་ནི་མི་འདྲ་སྟེ། ཁོ་རང་རྐང་པ་ཡང་ང་རང་གི་རྐང་པ་ཡིན། ལག་པ་ཡང་ང་རང་གི་ལག་པ་ཡིན་པའི་ཕྱིར་སྙམ་དུ་བསམ་ན། དེ་ནི་མ་ཡིན་ཏེ། རྐང་པ་ནི་ཕ་མའི་ཁུ་ཁྲག་ལས་བྱུང་བ་ལ། བདག་གི་རྐང་པ་ཞེས་ཁོ་རང་འཁྲུལ་ནས་ང་དང་ང་ཡིར་བཟུང་སྟེ། བདག་གི་རྐང་པ་ཞེས་བཟུང་བས། དེ་ནས་དང་པོ་ཁོ་རང་འཁྲུལ་ནས་ང་མེད་བཞིན་དུ་དང་ང་ཡི་བ་མེད་བཞིན་དུ། དེ་ནས་བདག་གིས་བཀང་བ་ཞེས་ང་ཡིར་འཛིན་པ་ལ་བརྟེན་ནས། དེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བློ་དེ་གཅིག་གོམས་སོང་བའི་དབང་གིས། དེ་ནས་ད་ལྟ་ང་ཡིས་བཀང་བའོ་སྙམ་དུ། དེ་ནས་ཁོ་རང་བཀང་བ་མཐོང་བ་ཙམ་གྱིས་ནི་འདི་ང་གིས་བཀང་བ་རེད། ཡང་གཞན་གྱིས་བཀང་བ་རེད་ཟེར་བ། དེ་ནས་བདག་དང་གཞན་དུ་འཛིན་པ་དེ་གོམས་པ་ཤས་ཆེ་འོང་དུས་དེ་ལྟར་དུ་སྣང་བ་ཙམ་ཡིན་ལ། དེ་རེད་མ་གཏོགས་བཀང་བ་ང་ཡི་ཡིན་པའི་རྒྱུ་མཚན་གཏན་ནས་ཡོད་མ་རེད་དུས། དོན་གཅིག་ན་བཀང་བ་དེ་དང་དེ་ནི་རང་གིས་བཀང་བ་ཟེར་གྱི་ད་ལྟ་ང་ཡིས་བཟུང་དུ་རྒྱུ་འདི་དང་སེམས་ཅན་གཞན་གྱིས་བཀང་བ་གཉིས་ལ། དེ་ནི་ང་ཡིར་བཟུང་མ་བཟུང་གི་ཁྱད། དེ་ནི་ཁོ་རང་ཕྱིན་ཅི་ལོག་གི་བློ་གོམས་མ་གོམས་ཀྱི་ཁྱད་ཅིག་ཡོད་ལེ་རེད་མ་གཏོགས། དོན་དུ་ང་ཡི་མ་ཡིན་པ་ལ་གཉིས་ཀ་ཡང་ཁྱད་པར་ཡོད་ལེ་མ་རེད་དུས། དེ་ནི་དེ་འདྲ་ཡིན་དུས། ད་བདག་གི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དེ་སྔ་རང་གིས་བཀང་བ་དེ་ལ་ང་ཡིའོ་སྙམ་དུ་བཟུང་བཞག་དུས། ད་ལྟ་ང་ཡིས་བཀང་བ་སྙམ་དུ་རེད་འགྲོ་རྒྱུ་འདྲ་པོ་ཡོད་རྒྱུ། དེ་དང་འདྲ། སེམས་ཅན་གཞན་ལ་ཡང་བདག་གི་སེམས་ཅན་ཞེས། འདི་ང་ཡི་སེམས་ཅན་ཡིན་ཞེས་བདག་ཏུ་མཛད་ནས། སེམས་ཅན་ཐམས་ཅད་ལ་བདག་གིར་བཟུང་ནས་སེམས་ཅན་ཞེས་བཟུང་ན། གོམས་པའི་དབང་གིས་བདག་གི་སེམས་ཅན་ཞེས་བཟུང་ན། གོམས་པའི་དབང་གིས་ནམ་ཞིག་གི་ཚེ་ན་ང་ཡི་སེམས་ཅན་སྙམ་དུ། དེ་ནི་དཔེར་ན་རང་གིས་བཀང་བ་བཞིན་དུ་དེ་དག་ལ་སྡུག་བསྔལ་བསལ་འདོད་ཀྱི་བློ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་བར་འགྱུར་བ་ཡིན་པས། དེ་ལྟར་དུ་སྣང་བ་འབྱུང་བའི་ཕྱིར་ཏེ། སྤྱོད་འཇུག་དེ་ཉིད་ལས། དེ་བས་འདི་ལྟར་གཞན་དག་གིས་ཁུ་བ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན་བྱས་པ་ལྟར། དེ་བཞིན་གཞན་ལའང་གོམས་པར་གྱིས་ཞེས་དང་། ཇི་ལྟར་བདག་མེད་ལུས་འདི་ལ་གོམས་པས་བདག་གི་བློ་འབྱུང་བ། དེ་བཞིན་སེམས་ཅན་གཞན་ལ་ཡང་གོམས་པས་བདག་བློ་སྐྱེ་མི་བྱེད་ཞེས་གསུངས་སོ། མདོར་ན། བདག་དང་སེམས་ཅན་གཉིས་ཀ་བདེ་བ་འདོད་པར་མཚུངས་ཡང་། བདེ་བ་འདོད་པ་ཡང་མཚུངས། སྡུག་བསྔལ་མི་འདོད་པ་ཡང་བདག་དང་སེམས་ཅན་གཉིས་ཀ་མཚུངས་པ་ཡིན་པས་ན། སེམས་ཅན་གཞན་གྱི་འདོད་པའི་གེགས་བྱེད་ཅིང་མི་འདོད་པ་སྐྱེད་པར་བྱེད་པའི་སྐྱེ་བོ་མ་རབས་ཀྱི་སྤྱོད་པ་ཐམས་ཅད་སྤངས་ནས་ཟེར། དེ་ནས་དེ་འདྲ་ཡིན་དུས་བདག་གི་ཉི་མ་དེ་རིང་ནས་བཟུང་སྟེ་སེམས་ཅན་གཞན་རྣམས་ལ་བདེ་བ་ཐོབ་པ་ལྟ་བུ་འདོད་པ་ཅིག་ཐོབ་འགྲོ་ཞིག་མིན་ན། དེ་ལ་གེགས་བཟོ་རྒྱུ་འདྲ་པོ། སེམས་ཅན་གཞན་ལ་རྡུང་རྡེག་དང་མནར་གཅོད་ལ་སོགས་པ་ལྟ་བུ་མི་འདོད་པ་སྐྱེད་པར་བྱེད་པ། དེ་ནི་སྐྱེ་བོ་མ་རབས་ཀྱི་སྤྱོད་པ་ལྟ་བུ་དེ་ཐམས་ཅད་ཕར་སྤངས་ནས། ལྷག་པའི་བསམ་པ་རྣམ་པར་དག་པས། དེ་ནི་རང་གི་སྡུག་བསྔལ་བསལ་བའི་ཐབས་ལ་འབད་པ་བཞིན་དུ་སེམས་ཅན་གཞན་གྱི་སྡུག་བསྔལ་བསལ་བའི་ཐབས་ལ་ཡང་འབད་པ་དང་། གཞན་གྱི་སྡུག་བསྔལ་སེལ་བ་དང་། རང་གི་བདེ་བ་སྒྲུབ་པའི་ཐབས་ལ་འབད་དགོས་པ་བཞིན་དུ་སེམས་ཅན་གཞན་བདེ་བ་ཐོབ་པའི་ཆེད་དུ་ཡང་རང་ཉིད་ཀྱིས་འབད་པའི་སྒོ་ནས་བདེ་བ་སྒྲུབ་པའི་ཐབས་ལ་འབད་པར་བྱ་དགོས་ཏེ། སྤྱོད་འཇུག་དེ་ཉིད་ལས། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་ཡིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་ཡིན། ཞེས་གསུངས་པ་ཡིན་ཏེ། བདག་གིས་སེམས་ཅན་གཞན་གྱི་སྡུག་བསྔལ་བསལ་དགོས་ཏེ། སྡུག་བསྔལ་ཡིན་པའི་ཕྱིར། དཔེར་ན་བདག་གི་སྡུག་བསྔལ་ཡིན་ཞེས་བྱ་བ་བཀོད། ཡང་བདག་གིས་གཞན་ལ་ཕན་པར་བྱ་དགོས་ཏེ། སེམས་ཅན་ཡིན་པའི་ཕྱིར། དཔེར་ན་བདག་གི་ལུས་ལ་ཕན་པར་བྱ་དགོས་པ་ཡིན་ཞེས་བཀོད་ནས་ཞེས་སོ། གལ་ཏེ་བདག་གིས་སེམས་ཅན་གྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པ་དམ་བཅས་ཀྱང་དེ་ལྟར་སྒྲུབ་པར་མི་ནུས་སོ་སྙམ་ན། ལས་དང་པོ་པས་དངོས་སུ་དེ་ལྟར་མི་ནུས་ཀྱང་ཟེར། དེ་དམ་བཅའ་དེ་བྱས་ནའོ་དེ་ལྟར་སྒྲུབ་ཐུབ་ས་མི་འདུག་བསམ་ན། དེ་ནི་ལས་དང་པོ་པ་གིས་དངོས་སུ་མ་ནུས་ཀྱང་སྙིང་ཐག་པ་ནས་བསམ་པ་ཐག་པ་ནས། དེ་ནི་ངས་དེ་འདྲའི་བཟོ་བསམ་བསམ་གྱི་བསམ་པ་དེ་ལྟ་བུ་དང་མ་འབྲལ་བར་བྱ་སྟེ། སྦྱོར་བའི་སྒོ་ནས། རང་གི་ནུས་ཚོད་ཀྱིས་གཞན་ལ་ཕན་པ་སྒྲུབ། རང་གི་ཅི་ཐུབ་གང་ཐུབ་ཅིག་གིས་གཞན་ལ་ཕན་པ་སྒྲུབ། ཅི་ཐུབ་གང་ཐུབ་ཅིག་གིས་གཞན་ལ་གནོད་པ་དེ་སྤང་། དེ་ནི་བསམ་པའི་སྒོ་ནས་གཞན་ལ་ཕན་པ་སྒྲུབ་པའི་སེམས་བསྐྱེད། སྙིང་ཐག་པ་ནས་ཡང་ནས་ཡང་དུ་བློ་སྦྱངས་ཤིང་བསྒོམས་ན། རིམ་གྱིས་གཞན་དོན་རྒྱ་ཆེན་པོ་འབྱུང་སྟེ། མགོན་པོ་ཀླུ་སྒྲུབ་ཀྱིས། གཞན་ཕན་ལས་ལ་མཐུ་མེད་ཀྱང་། དེ་ཡི་བསམ་པ་རྟག་ཏུ་བྱ་ཟེར། ད་ལྟ་གཞན་ལ་དངོས་སུ་ཕན་བཏགས་པའི་མཐུའམ་ནུས་པ་དེ་ང་ལ་མེད་ཀྱང་། ངས་གཞན་ལ་ཕན་བཏགས་སྙམ་པའི་སྒོས་དེ་ཡི་བསམ་པ་རྟག་ཏུ་བྱ། གང་ལ་གཞན་ལ་ཕན་བཏགས་འདོད་ཀྱི་བསམ་པ་དེ་ཡོད་པ་དེ་ནི་ད་ལྟ་དངོས་སུ་གཞན་ལ་ཕན་ཐོགས་ཆེན་པོ་ཞིག་མ་བྱུང་ཡིན། ད་ལྟ་དངོས་སུ་གཞན་གྱི་སྡུག་བསྔལ་ཆེན་པོ་ཞིག་སེལ་མ་ཐུབ་ན་ཡང་། དེ་ནི་དེ་ལ་ནི་གཞན་དོན་དེ་ལ་དོན་གྱིས་ཞུགས་པ་ཞེས་བྱ་ཞེས་སོ། དེ་དག་གི་དོན་བསམ་ཚུལ་ནི། སྐྱབས་འགྲོ་གསོལ་འདེབས་ལ་སོགས་པ་ཐུན་གྱི་སྔོན་འགྲོ་རྣམས་སྔར་གོང་དུ་བཤད་པ་བཞིན་དུ་སྔོན་དུ་འགྲོ་བས། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་ཞེས་སྨོན་པ་སེམས། སྨོན་སེམས་བསྐྱེད། དེ་ནས་དེའི་འོག་ཏུ་དེའི་ཆེད་དུ་དེ་ནས་བདག་གིས་དེ་ནས་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་ཉམས་སུ་བླང་བར་བགྱིའོ་ཞེས་པའམ། ཡང་ན་ལམ་ཟབ་མོ་ཉམས་སུ་བླང་བར་བགྱིའོ་ཞེས་པའམ། ཡང་ན་དེ་ནི་འབྱུང་པོ་འདུལ་བྱེད་ཀྱི་སྒོམ་བཟླས་ཉམས་སུ་བླང་བར་བགྱིའོ་ཞེས་པ་ལྟ་བུ་ལ་སོགས་པ་དང་། ཡང་ན་དེ་ནི་མཆོད་རྟེན་ལ་བསྐོར་བ་གཅིག་བྱ། ཡང་ན་དེ་ནི་གཞན་ལ་ཟས་གང་གཅིག་གི་སྦྱིན་པ་དང་། ཡང་ན་དེ་ནི་གཞན་ལ་ཆོས་ཚིགས་སུ་བཅད་པ་གཅིག་བཤད་སྙམ་པ་ལ་སོགས་པ་ལྟ་བུ་ཟབ་མོའི་ལམ་འདི་དང་འདི་ལྟ་བུ་ཉམས་སུ་བླང་བར་བགྱིའོ་ཞེས་པའམ། དེ་འདྲའི་ཡང་ན་དོན་དྲན་བཞིན་པས་ཟེར། དངོས་སུ་ཚིག་གི་སྒོ་ནས་དེ་ལྟར་བརྗོད། སེམས་ནང་དྲན་ན་ཆོག་ཡང་ན་དེ་ནི་དེ་དག་དེ་ལྟ་བུའི་དོན་དྲན་བཞིན་པས་ཚིག་འདོན་རྒྱུ་དེ་ནི། མ་གྱུར་འགྲོ་རྣམས་སྲིད་ལས་བསྒྲལ་བྱའི་ཕྱིར། བདག་གིས་རྫོགས་པའི་བྱང་ཆུབ་ཐོབ་པར་བྱ། དེ་ཡི་ཆེད་དུ་སངས་རྒྱས་ཀུན་གྱི་ལམ། ཟབ་མོའི་རྣལ་འབྱོར་ཉམས་སུ་བླང་བར་བགྱི། ཞེས་ལན་གསུམ་བརྗོད་ལ། སྨོན་འཇུག་གི་སེམས་བསྐྱེད་བྱ། ཀྱེ་མ། བདག་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་བྱང་ཆུབ་ཆེན་པོ་ཐོབ་པར་འདུན་ཞིང་སྤྲོ་ན་ཡང་། ཇི་སྲིད་དུ་བདག་ཏུ་འཛིན་པ་འདི་མ་ཐུལ་ཞིང་། སྒོ་གསུམ་གྱི་བྱ་བ་ཐམས་ཅད་སེམས་ཅན་གྱི་དོན་དུ་འགྱུར་བ་མ་བྱུང་གི་བར་དུ། དེ་ནས་རང་གི་ལུས་ངག་ཡིད་ཀྱི་བྱ་བ་ཅི་དང་ཅི་བྱས་ན། དེ་སེམས་ཅན་གྱི་སྡུག་བསྔལ་བསལ་བའི་ཆེད་དང་། སེམས་ཅན་གྱི་བདེ་བ་སྒྲུབ་པའི་ཆེད་དུ་འགྱུར་བ་ཞིག་མ་བྱུང་གི་བར་དུ། བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་མི་ནུས་པས། འཚང་རྒྱ་བར་མི་ནུས་པ་ཞིག་ཡིན་པས་ན། ཡིན་འདུག་པས་ན། ད་ནི་བདག་གིས་ཕུང་ཁྲོལ་ཐམས་ཅད་ཀྱི་རྩ་བ། བདག་རང་ཁོ་ན་གཅེས་པར་འཛིན་པའི་བློ་ངན་འདི་སྤོངས་ཏེ། བྱ་བྱེད་ཐམས་ཅད་སེམས་ཅན་གྱི་དོན་དུ་འགྱུར་བའི་ཐབས་རྨད་དུ་བྱུང་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་བགྲོད་པ་གཅིག་པའི་ལམ་འདི་ལྟ་བུ་ལ་བརྟེན་ཏེ་གནས་པར་བགྱིའོ་ཞེས་སྙམ་དུ་བསམས་ལ། བགྲོད་པ་གཅིག་པའི་ལམ་ནི། དེ་ནས་འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་འདི་ལ་བརྟེན་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བགྲོད་དགོས། ད་ལྟའི་སངས་རྒྱས་རྣམས་ཀྱིས་ཀྱང་འདི་ལ་བརྟེན་ནས་བགྲོད། མ་འོངས་པ་ན་ཡང་འདི་ལ་བརྟེན་ནས་བགྲོད་པར་འགྱུར་བ་ཡིན་པའི་ཕྱིར་ན། དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་གཅིག་ཡོད་རྒྱུ་དེ་འདི་ཡིན། འདི་མ་ཡིན་པ་འདི་ཕར་བཞག་ཚར་དུས་དེ་ལས་གཞན་པའི་ལམ་གཉིས་པ་ཞིག་ཡོད་མི་སྲིད། འདི་གི་རྩིས་ཟིན་པའི་དགེ་བའི་རྣམ་གྲངས་ནི་མང་པོ་ཞིག་ཡོད་ཆོག་རེད་མ་གཏོགས། འདི་གི་རྩིས་མ་ཟིན་པའི་དེ་ནི་སངས་རྒྱས་ཀྱི་ལམ་བགྲོད་བྱེད་ཀྱི་ཐབས་གཉིས་པ་གཞན་ཡོད་མི་སྲིད་པས་ན། བགྲོད་པ་གཅིག་པའི་ལམ་གསུངས་པ་རེད། འདི་ལྟ་བུ་ལ་བརྟེན་ཏེ་གནས་པར་བགྱིའོ་ཞེས་བསམས་ལ།